རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་འདི་གོ་སྒྲིག་ཞུ་གི་ཡོད། ང་ཨོ་རྒྱན་བསྟན་འཛིན་ཡིན། ད་རེས་ཀྱི་ང་ཚོའི་ལས་རིམ་འདིའི་ནང་ཕྱི་ལོ་2024ལོ་འདི་རྫོགས་ལ་ཉེ་བ་དང་སྟབས་བསྟུན་ནས། འདས་པའི་ལོ་འདིའི་ནང་ལ་ཡ་བོད་ནང་གནས་ཚུལ་ཆེ་ཁག་ག་རེ་བྱུང་ཡིན་མིན་སྐོར་ལ་ཡ་གླེང་མོལ་ཞུ་ཡ་ཡིན། ང་ཚོའི་གླེང་མོལ་ཞུ་ཡུལ་འདི་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་ཡིན། འབྲུག་བསྟན་སྐྱིད་ལགས་ང་ཚོའི་ལས་རིམ་འདི་ནང་ཕེབས་པ་ནི་ངས་ཐོག་མ་དེ་འཚམས་འདྲི་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ལགས་སོ་ཐུགས་རྗེ་ཆེ། ཨ་ནི་འབྲུག་བསྟན་ལགས་ང་ཐོག་མར་བཀའ་འདྲི་ཞུ་ཡ་དེ་འདི་ཡིན། ད་ང་ཚོ་བོད་ནང་ལ་ཆ་བཞག་པ་ཡིན་ན་རྒྱ་ནག་གཞུང་གིས་ད་བོད་མི་ཚོའི་ཐོག་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་རྡོག་རོལ་ཚབས་ཆེན་པོ་བཏང་བཞིན་པའི་གནས་ཚུལ་རེད། ལྷག་པར་དུ་ད་བོད་ནང་ལ་ཡ་དམ་དྲག་ཞེ་པོ་ཅིག་ཡོད་པའི་རྐྱེན་གྱིས་བོད་ནང་གནས་ཚུལ་བྱུང་བ་མང་པོ་ཅིག་ཕྱི་ལོགས་ལ་ཡོང་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་འདྲ་ཆགས་བསྡད་ཡོད་རེད། འདི་འདྲའི་གི་ཐོག་ལ་ད་ཅིག་རྣམ་པ་ཚོ་སྡེ་ཚན་རེད། ད་ག་ནང་བཞིན་ཚོགས་པ་གཞན་པ་འདི་འདྲ་རེད། གསར་འགྱུར་བརྒྱུད་ལམ་ཁག་འདི་འདྲས་ནས་ཡང་ད་ཅིག་བོད་ནང་གནས་ཚུལ་རྒྱུས་ལོན་བྱུང་བ་འདི་འདྲ་ཕར་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། འདི་འདྲ་སོང་ཙང་རྣམ་པ་ཚོ་གི་ཉམས་ཞིབ་དང་གསར་ཁང་རེད། ད་ཚོགས་པ་གཞན་པའི་གི་གནས་ཚུལ་ཐོན་པ་འདི་འདྲས་བརྒྱུད་བྱས་ནས་ད་དཔེར་ན། ཆོས་དད་རང་དབང་གི་ཐོག་ནས་ཆ་མཚོན་པ་ཡིན་ན་བོད་ནང་ལ་ཡ་ལོ་འདིའི་ནང་ལ་ཡ་ད་ང་ཚོའི་གནས་ཚུལ་ཤེས་རྟོགས་ཡོད་པ་འདྲ་བོ་ཅིག་གནས་ཚུལ་ཆེ་བ་ག་རེ་ག་རེ་བྱུང་ཡོད་ན། སྤྱི་ཡོངས་ཀྱི་ད་ལྟ་ཨོ་རྒྱན་ལགས་ཀྱིས་གསུངས་པ་ནང་བཞིན། ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཛ་དྲག་པོ་སྐོར་ལ་ཞུ་ཡས་ལ་ད་དཔེ་དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད། ཅིག་དེའི་ནང་ལོགས་ནས་ད་ལྟ་གནད་འགག་ཅིག་ད་ལྟ་ཨོ་རྒྱན་ལགས་ཀྱིས་གསུངས་ཡ་དེ། གནས་ཚུལ་ཤེས་པ་དེ་ལས་ཨ་ནི་མ་ཤེས་པ་ཨ་འདོད་མང་པོ་ཡོད་པ་དེ་ཅིག་གནད་འགག་ཆགས་ཀྱི་འདུག་དེ་ལ་སེམས་འཚབ་ཅིག་ག་རེ་ཟེར་ན་ད་དངོས་ཡོད་ཀྱི་གནས་ཚུལ་དེ་ད་ག་འདྲས་ཆགས་མེད་ན་ཟེར་བྱས་ཚང་མ་ལ་བློ་འཚབ་སྐྱེ་དགོས་ཡ། དམིགས་བསལ་གྱི་བོད་དང་རྒྱ་ནག་གི་གནད་དོན་སྒང་ལ་དོ་སྣང་གནང་མཁན་ཚོ་ལ་དེ་འདྲས་ཅིག་ཡིན་པ་ཆགས་བསྡད་ཡོད་རེད། ད་ད་ལྟ་དེ་ལ་གོང་དུ་གསུངས་པ་ནང་བཞིན་ཆོས་དད་རང་དབང་སྒང་ལ་གསུང་དུས་ཙམ་པ་ད་ཚང་མས་མཁྱེན་གསལ་ལྟར་ཨ་ནི་བོད་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་གུས་བརྩི་དང་དད་པ་རྩེ་གཅིག་ཏུ་ཡོད་ན་ཡང་ཨ་ནི་ཅིག་དེ་འདྲས་ཀྱི་རྣམ་པ་སྟོན་མ་ཆོག་ཡ་ད་རེད་བ། ཨ་ནི་དེ་ལས་ལྷག་པ་རྦད་དེ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཅིག་ཞུ་དགོས་བྱུང་། ད་ཞུ་བཅུག་ཡས་རྐང་བཙུགས་ནས་རེད་བ། འདོད་པ་མེད་བཞིན་དུ་དེ་འདྲས་ཅིག་མུ་མཐུད་ནས་ད་འདོད་འགྲོ་བསྡད་ཤག་ཨ་ནི་ད་ཆོས་དད་རང་དབང་ཞུ་དུས་ཙམ་པ་ནམ་སང་ཁོ་རང་ང་ཚོ་ནམ་རྒྱུན་དུ་ད་ཅིག་བསམ་བློ་ནམ་སང་ཤར་ཡ་དེ་དགོན་སྡེ་ཁག་དེ་གཙོ་བོ་ཆགས་བསྡད་ཡོད་ར། དགོན་སྡེ་ཁག་ལ་དམ་དྲག་དེ་ད་ལོ་ནས་ལོ་ཆེ་རུ་འགྲོ་ཡོད་ཡ་དེ་རྣམ་པ་གསལ་བོ་རེད་ཤག་ད་དགོན་སྡེ་ཁག་དམ་དྲག་ལབ་དུས་ཙམ་པ་ད་དཔེར་ན་ཆ་བཞག་ན་ད་ང་ཚོ་མིང་འབོད་བྱུང་བ་ཁ་ཤས་ཉུང་ཤས་ཅིག་ཆགས་ཀྱི་ཡོད་རེད། དེ་ལས་ལྷག་ག་ཏན་ཏན་ཡོད་རེད། ད་ད་ཉེ་ཆར་ང་ཚོ་ད་བདུན་ཕྲག་གཅིག་གི་ཕལ་ཆེར་སོང་ཡོད་མ་རེད། བླ་རུང་སྒར་ལ་ད་ལྟ་རྦད་དེ་རྒྱ་མིའི་དམག་མི་ཉེན་རྟོག་པ་མ་རེད་ཤག་དམག་མི་རྦད་དེ་ཅིག་མཚོན་ཆ་དང་ཚང་མ་ཡོད་མཁན་དང་ཅིག་ནི་རྦད་དེ་སྲུང་བསྡད་མཁན་དེ་འདྲས་རྦད་ 400ཙམ་ཚོད་དཔག་བྱས་བྱས་བླ་རུང་སྒར་ལ་འདུག་སླེབས་བསྡད་ཤག་ད་འདི་བྱེད་དུས་ཙམ་པ་དཔེ་བརྡ་ལན་གསལ་བོ་རེད། ད་ཕ་གི་ལ་ཅིག་གནས་ཚུལ་ཏན་ཏན་ཅིག་རེད་བ། ད་ང་ཚོ་ག་སོ་ར་སེམས་འཚབ་བྱེད་དགོས་ཡ་ཅིག་ཆགས་བསྡད་ཤག་སྤྱིར་བཏང་བླ་རུང་སྒར་ཡིན་ན་ལོ་ནས་ལོ་ད་རྦད་དེ་དཀའ་ངལ་འཕྲད་ས་གི་ཅིག་དང་ཅིག་རྒྱ་ནག་གཞུང་གི་དམ་དྲག་དམིགས་སུ་བྱེད་ས་ཅིག་ཆགས་དགོས་ཡ་ད་དགོས་པ་རྒྱུ་མཚན་ཚང་མ་ཤེས་རྟོགས་མཁྱེན་གསལ་རེད་བ། དེ་ཡིན་དུས་ད་བར་སྐབས་2016 17འདུ་བ་ནས་ད་རྦད་དེ་ཕྱེད་ཀ་གཏོར་བཤིག་བཏང་། ཨ་ནི་མེད་པ་བཟོས། གྲྭ་བཙུན་ཚང་མ་ཕྱིར་འབུད་བྱེད་བྱེད་བྱས་ད་རྦད་དེ་ཉུང་རུ་ཕྱིན་ཡོད་རེད། དེ་ལས་ད་འདོད་པའི་ཚོད་དཔག་བྱེད་ཡ་ལ་སྔོན་མ་ཁྲི་ནང་ལ་ཡོད་པའི་རེད་བ། གྲངས་ཀ་འདི་ད་རྗེས་ནས་ད་5000ཙམ་ཆགས་ཡོད་རེད་ཟེར་ཏེ་ཚོད་དཔག་བྱེད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཕལ་ཆེར་1000འདི་གམ་ཉུང་རུ་བཏང་ཡ་1000མ་གཞི་མ་ཤ་དེ་འདྲས་ཅིག་གི་ཡང་གནས་ཚུལ་ཅིག་ད་གསར་པ་འདྲ་བོ་ཅིག་འབྱོར་སོང་ང་ཚོ་ལ། འདི་དང་ནི་མཉམ་དུ། ད་དགོན་སྡེ་ཁག་ལ་དམ་དྲག་ཞུ་དུས་ཙམ་པ་ཨ་ནི་ཅིག་གི་ད་འདས་པའི་ལོ་མང་པོ་ཅིག་ལ་ད་སྲིད་ཇུས་རྒྱ་ནག་གཞུང་གི་སྲིད་ཇུས་གཅིག་དེ་དགོན་སྡེ་ཁག་གི་གྲངས་ཀ་དེ་ར་ཉུང་རུ་བཏང་ཡ། དགོན་སྡེ་ཁག་གྲངས་ཀ་བྱས་དགོན་སྡེ་ཁག་ནང་ལོགས་ཀྱི་གྲྭ་བཙུན་གྱི་གྲངས་ཀ་དེ་ལ་དམ་དྲག་དམིགས་བསལ་གྱི་ཅིག་ད་འདི་ཚང་མས་མཁྱེན་གསལ་བྱེད་ད་ལྟ་མཁྱེན་གསལ་བཞིན་དུ་བྱུང་བཞིན་པ་ཅིག་རེད། ད་ཡིན་ནའི་བར་སྐབས་ཤིག་ལ་ག་རེ་ཤར་ལབ་ན། ལོ་18ཀྱི་མ་འདབ་དེ་ཨ་ནི་ཡིན་གཅིག་མིན་གཅིག་གི་རྒྱ་ནག་གཞུང་གི་བཅའ་སྡོད་སློབ་གྲྭ་ནང་ལ་བཅུག་དགོས་ཡ་དང་དགོན་སྡེ་ཁག་ལ་བསྡད་མ་བཅུག་ཡ་རེད་བ། ཕ་མ་དང་སློབ་ཕྲུག་ཁོ་རང་ཚོ་ད་རྦད་དེ་བོད་ཕྲུག་ཁོང་ཚོ་འདོད་པ་མེད་བཞིན་དུ་ད་འདོད་པའི་དགོན་པ་ནས་མར་ཕྱིར་འབུད་བྱེད་བྱེད་ཡིན་གཅིག་མིན་གཅིག་བཙན་ཁྲིད་བྱེད་བྱེད་ཕར་སློབ་གྲྭ་ནང་བཅུག་ཡ་དེ་འདྲས་ཀྱི་གནས་སྟངས་ཅིག་ད་ཉེ་བའི་ཆར་ན་ང་ཀིརྟི་དགོན་པ་ནས་ནི་ཕལ་ཆེར་གྲྭ་པ་ 1000་མན་ཙམ་ཅིག་བྱས། ཨ་ནི་མཛོད་དགེ་ལྷ་མོ་ཀིརྟི་དགོན་པའི་གི་དེ་གཉིས་ཆ་ལ་ཨ་ད་སློབ་གྲྭ་འདུག་བ། དགོན་པའི་གི་སློབ་གྲྭ་གཉིས་དེ་ནས་ཨ་ནི་སློབ་ཕྲུག་ལོ་ཆུང་བ་དེ་ཚོ་ཨ་ནི་ཨ་ད་ལྷ་མོ་ཀིརྟི་དགོན་པའི་འདྲ་བོ་ཅིག་ཆ་བཞག་ན་ཨ་ནི་ཕལ་ཆེར་600་མན་ཙམ་ཅིག་དེ་འདྲས་ཅིག་རྦད་དེ་ཨ་ནི་བཙན་དབང་བྱས་བྱས་ཨ་ནི་ད་ལྟ་བཅའ་སྡོད་སློབ་གྲྭ་ནང་ལ་བཅུག་ཡ་དེ་འདྲའི་གནས་སྟངས་ཅིག་བྱུང་ཡོད་རེད། ཨ་ནི་འདི་མ་ཟད་ད་སློབ་གྲྭ་མང་ཆེ་ད་རྩ་བའི་ལོ་18་ཀྱི་མན་ལ་ད་ལོ་18་བརྒལ་ན་ད་བཅུག་ཆོག་གི་ཡོད་པའི་རྣམ་པ་འདྲ་བོ་ཅིག་ཡོད་རེད། ད་དངོས་སུ་ཕ་གིའི་ལག་རྟགས་ག་འདྲ་ཡོད་མེད་ང་ཚོ་གསལ་བོ་ཤེས་ཐུབ་ཀྱི་མ་རེད། དེ་ལས་ད་ཡིན་ནའི་ཁ་ཤས་ཅིག་ལ་རྦད་དེ་ཡ་གྲྭ་པ་གསར་འཛུགས་བྱས་དེ་རྦད་མཐའ་གཅིག་ཏུ་དམ་དྲག་བྱས་བྱས་རྦད་བཀག་སྡོམ་བྱས་པ་གནས་ཚུལ་བྱུང་ཡོད་རེད། དཔེར་ན་ཆ་བཞག་ན་ད་སྨར་ཁམས་ལ་ཨ་ནི་དགེ་ལུགས་ཀྱི་དགོན་སྡེ་ཆེ་ཤོས་ནང་ནས་གཅིག་ཆགས་ཀྱི་འདུག་བ། ཁྱུང་འབུམ་ཀླུ་ར་དགོན་པ། དེ་ད་རྙིང་ང་གྲངས་ཅིག་རེད་འདུག་ད་ཡིན་ནའི་ད་ལྟའི་ཆ་ལ་དེ་ལ་སློབ་ཕྲུག་ཟེར་ནས་ད་གྲྭ་པ་གསར་པ་ཅིག་བཅུག་མ་བཅུག་པའི་རྐྱེན་གྱིས་ད་ད་ལྟའི་ཆ་ལ་ཕལ་ཆེར་100་ཡས་ཧ་ལམ་ཡོད་ན་ཟེར་བྱས་དེ་འདྲའི་ཅིག་གནས་སྟངས་ཆགས་བསྡད་ཤག་དཔེར་ན་ཆ་བཞག་ན་ད་དེ་ལ་ད་ལྟ་ཆོས་དད་རང་དབང་གི་ང་ཚོ་དུ་བཀའ་མོལ་འགྲོ་གི་ཡོད་དུས་ཙམ་པ། བྲག་དཀར་རྫོང་ནས་ཡིན་པ་ཨ་ནི་གྲྭ་ཆུང་ལོ་ན་17་ཡིན་པ་ཀུན་བཟང་ལྷོད་ཡངས་ལགས་ཁོ་རང་ཡིན་ན་ཅིག་དེ་འདྲའི་འདོད་པ་མེད་བཞིན་དུ་འདུག་སློབ་གྲྭ་ནང་བཅུག་འོ་འདྲ་བྱེད་དུས་ཙམ་པ་ཁོ་རང་རང་སྲོག་བཅད་པའི་གནས་སྟངས་བྱུང་ཡོད་རེད་བ། དེ་ནང་བཞིན་ཨ་ནི་ཡང་ད་གྲྭ་པ་གྲྭ་བཙུན་ལ་རྒྱུན་དུ་དམ་དྲག་དང་རྒྱུན་དུ་རྦད་དེ་བཀྲོངས་བསྡད་ཡ་ད་དེ་འདྲའི་གནས་སྟངས་དེ་གསལ་བོ་རེད། ད་དཔེ་མཚོན་ཅིག་བཞག་ན་ཡང་དིང་རི་ཤེལ་དཀར་དགོན་པའི་གི་ལོ་ན་50་གི་ཡིན་པའི་གྲྭ་བསྟན་འཛིན་རྡོ་རྗེ་ལགས། གང་ཡིན་ཟེར་ན་ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་དེ་སོ་སོའི་གི་ཉེ་འཁོར་ར་ས་གནས་མི་མང་ལ་དེ་འགྲེལ་བཤད་བརྒྱབ་པ་བྱུང་བ་དེ་འདྲའི་གི་དེ་ཉེས་པ་ད་ལབ་དགོས་རེད་བ། དེ་འདྲས་བྱས་བྱས་ཨ་ནི་དེ་གི་ཨ་ནི་སྐྱོན་བརྗོད་འོག་ལ་ཨ་ནི་ཁོ་རང་འཇུ་བཟུང་བྱས་རྦད་དེ་མནར་གཅོད་བཏང་། ཁོ་རང་ཡང་ཅིག་གི་རྦད་དེ་འུ་ཐུག་བྱས་ཨ་ནི་ཡང་རང་སྲོག་བཅད་པ་དེ་འདྲས་དེ་ཚོ་ད་དཔེ་མཚོན་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་ད་ཅི་གོང་དུ་གསུངས་པ་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་ལ་ད་རྒྱལ་སྤྱིའི་ང་ཚོའི་ནང་འགྲོ་སྟངས་བྱས་ནས་དབྱེ་བ་ཡིན་ན་ད་དབྱེ་བ་མང་པོ་ཞེ་པོ་ཅིག་ཡོད་རེད། གསུངས་པ་ནང་བཞིན་གྱི་ད་ད་ལྟ་བཅའ་སྡོད་སློབ་གྲྭར་ཆ་མཚོན་པ་ཡིན་ན་ད་ང་ཚོ་ཤེས་ཡོན་གྱི་རང་དབང་ཟེར་ཅིག་དགོས་རེད་བ། ད་ཡིན་ནའི་བོད་ནང་ལ་ཡ་ད་ཅིག་རྒྱ་ནག་གཞུང་ཡང་ཤེས་ཡོན་གྱི་རང་དབང་འདི་ལ་ཡང་ཡིན་པ་ཡིན་ནའི་ད་རྡོག་རོལ་ཚབས་ཆེན་པོ་བཏང་གི་ཡོད་པའི་གནས་ཚུལ་ཅིག་ད་དཔེར་ན་ད་ལྟ་གསུངས་པ་ནང་བཞིན་བོད་ནང་ལ་ཡ་བཅའ་སྡོད་སློབ་གྲྭ་བཙུགས། ཕྲུ་གུ་ཆུང་ཆུང་ནས་ད་ཅིག་བསམ་བློའི་རང་བཞིན་དེ་ད་ཅིག་ཁ་སོ་ད་རྒྱ་ནག་ཅན་དུ་འགྱུར་ཡག་གི་འདི་འདྲས་ཀྱི་སྲིད་ཇུས་ཟིན་བྱས་ད་འགྲོ་བསྡད་ཡོད་རེད། དེ་འདྲ་སོང་ཙང་དེ་མ་ཡིན་པའི་གི་ད་ཡང་ཅིག་ཤེས་ཡོན་གྱི་རང་དབང་དང་འབྲེལ་བའི་གི་གནས་ཚུལ་གཞན་པ་ག་རེ་བྱུང་ཡོད་ན། ལགས། ད་ཤེས་ཡོན་རང་དབང་དང་བྱིས་པའི་རང་དབང་དེ་དཔེ་མཉམ་དུ་འགྲོ་བ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བ། ཨ་ནི་ད་བཅའ་སྡོད་སློབ་གྲྭ་འདྲ་བོ་ཅིག་ཡིན་ན་དཔེ་འདི་ནང་ལོགས་ལ་ད་ལོ་18་མ་འདབ་འདོད་པ་མེད་བཞིན་དུ་ད་ཡིན་གཅིག་མིན་གཅིག་འགྲོ་དགོས་ཡ་རེད་བ། དེ་འདྲ་ཅིག་གནས་སྟངས་ཅིག་ད་ལྟ་ཆགས་བསྡད་ཡོད་རེད། དེའི་ནང་ལ་ད་གནས་སྟངས་འདི་རྦད་དེ་བཙོན་ཁང་ནང་བཞིན་ཡིན་པ་དང་། ད་ཉེ་ཆར་ཚང་མས་གཟིགས་ཡོད་རེད། བརྙན་ཐུང་དང་འདི་ན་ཐོན་དུས་ཙམ་པ་ཕྲུ་གུ་ལ་རྦད་དེ་རྡུང་རྡེག་དྲག་པོ་བཏང་ཡ་དང་རེད་བ། ཨ་ནི་འདི་གི་གནས་སྟངས་ད་ངས་གོང་དུ་ཞུ་བ་ནང་བཞིན་ད་ཀུན་བཟང་ལྷོད་ཡངས་ལ་རང་སྲོག་བཅད་ཡ་དང་དེ་འདྲའི་ཕ་གིའི་གནས་སྟངས་ཛ་དྲག་པོ་ཅིག་ཡིན་པ། ཅིག་འདོད་པ་ཡོད་བཞིན་དུ་སྐྱིད་པོ་དགའ་པོ་ངང་ནས་བསྡད་ཀྱི་མེད་པ་རེད་བ། ཨ་ནི་དེ་འདྲའི་ཅིག་གསལ་པོ་ཆགས་བསྡད་ཤག་དཔེ་བཙོན་ཁང་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་པ་དང་། ཨ་ནི་ད་བོད་པའི་གི་ཨ་ནི་བོད་རིགས་ཚོ་བོད་པའི་ཕྲུ་གུ་ཚོ་ལ་ད་བོད་སྐད་སྦྱང་ས་དེ་ནི་ད་བཅའ་སྡོད་སློབ་གྲྭ་དེ་ལ་ནི་སློབ་ཚན་གྱི་རྣམ་པ་ཅིག་མ་གཏོགས་མེད་དུས་བོད་ཡིག་དེ། ཨ་ནི་ཕ་མ་དང་དེ་ཚོ་ཡིས་ད་ཅིག་འགན་ལེན་པའི་ཐོག་ནས་ད་དོ་སྣང་ཡོད་པ་དེ་ཚོ་གུང་སེང་གི་བར་དུ་ལ་འདྲ་སྒེར་གྱི་སློབ་གྲྭ་དང་འདྲ་དེ་འདྲ་ལ་བཏང་དུས་ཙམ་པ་ཨ་ནི་དེ་ཚོ་བཏང་མ་ཆོག་ཡ་བྱས་དེ་ཨ་ནི་བཀག་སྡོམ་དང་ཡང་དེ་བཙན་དབང་ཐོག་ནས་སྒོ་བརྒྱབ་བཅུག་ཡ། ད་ཚང་མས་མཁྱེན་གསལ་ལ་ནི་ད་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱིས་ད་ལོ་30་གོང་ལ་བཞེངས་པའི་རེད་བ། ད་གངས་ལྗོངས་ཤེས་རིག་ནོར་གླིང་སློབ་གྲྭ་ད་སྙན་གྲགས་ཅན་གྱི་སློབ་གྲྭ་དེ་འདྲས་ཅིག་ཨ་ནི་རྦད་དེ་ད་ལོ་སྒོ་བརྒྱབ་པ་བྱུང་བའི་གནས་ཚུལ་ཡིད་སྐྱོ་བའི་གནས་ཚུལ་དེ་འདྲས་བྱུང་ཡོད་རེད། སློབ་གྲྭ་ནང་ལོགས་ལ་ཡང་དགེ་རྒན་འདྲས་དོ་བདག་གི་རེ་ཟུང་གིས་ཡང་འགན་བཞེས་བྱས་རེད་བ། ཨ་ནི་བོད་ཡིག་ལ་དོ་སྣང་བྱེད་དགོས་རེད་དེ་འདྲས་ལབ་དུས་ཙམ་པ་ཡང་རྔ་བ་རྨེ་རུ་མ་ཨ་ནི་དམའ་རིམ་སློབ་གྲྭའི་རྒན་དོན་ཡོད་ལགས་ལྟ་བུ་ཡིན་ན་སློབ་གྲྭ་ནས་ཕུད་པ་དང་དེ་འདྲས་བྱུང་ཡོད་རེད། འདི་ནང་བཞིན་ད་ལྟ་ད་ཡང་ཉེ་ཆར་ཟེར་ནས་མ་འགྲིག་མི་འདུག་ད་ཅིག་གི་དེ་མཐོ་སློབ་ཀྱི་རྒྱུགས་སྤྲོད་དེ་ནང་ལོགས་ལ་ བོད་ཡིག་དེ་ཡང་ཡིན་གཅིག་མིན་གཅིག་བཏང་མི་དགོས་ཡ་ཅིག་ད་དེ་འདྲའི་ཅིག་གདམ་ག་ཅིག་བཞག་དུས་ཙམ་པ་ད་ཡིག་ཚད་བཏང་དགོས་མེད་ན་སྦྱང་ཡ་གི་དཀའ་ལས་རྒྱབ་ཡ་ཉུང་ང་ཡོང་ཡ་གི་དེ་གནས་སྟངས་གསལ་བོ་ཆགས་བསྡད་ཡོད་ར། དེ་འདྲའི་གི་ལམ་འདྲ་མི་འདྲ་ཐོག་ནས་ར་ཨ་ནི་ཅིག་བོད་ཡིག་གི་སྐད་ཡིག་དེ་གལ་ཆེན་པོ་མེད་པ་ཅིག་བཟོ་ཐབས་དེ་རྦད་དེ་མུ་མཐུད་ནས་འགྲོ་བཞིན་པ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ད་དངོས་གནས་བྱས་ན། རྒྱ་ནག་གིས་ད་ལྟ་མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་ལབ་བྱས་ད་ལྟ་Law on Regional National Autonomy ཨིན་ཇི་གི་ཐོག་ལ་དེ་འདྲས་ལབ་འདུག་བ། དེའི་ནང་ལོགས་ལ་ད་འདི་ད་རྒྱ་ནག་གི་རྩ་ཁྲིམས་དང་བསྟུན་བྱས་བཟོས་རྒྱུ་ཅིག་ཆགས་བསྡད་ཡོད་ར། དེའི་ནང་ལོགས་ལ་ད་རྒྱ་ནག་གཞུང་གིས་ད་ང་ཚོ་བོད་པ་ལ་གྲངས་ཉུང་མི་རིགས་ཞེས་བྱས་ལབ་ཀྱི་ཡོད་རེད། གལ་སྲིད་གྲངས་ཉུང་མི་རིགས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ན། དེའི་ཁྲིམས་ཀྱི་གཞིར་བཟུང་ལ་གྲངས་ཉུང་མི་རིགས་སྐད་ཡིག་གི་བེད་སྤྱོད་བྱེད་ཡ་དང་སྐད་ཡིག་ལོངས་སྤྱོད་བྱེད་ཡ་དང་། ཉར་ཚགས་བྱེད་ཡ་དེ་ཚོ་གི་ཐོབ་ཐང་ཚང་མ་འདི་ནང་ལ་འཁོད་ཡོད་རེད། དེ་ལས་དེ་ཚོ་ཚང་མ་ནི་ད་མེད་པ་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་འདུག་སེ་ཁྲིམས་དང་དེ་ཚོ་ཚང་མ་ནང་ལ་ག་རེ་ཡོད་ནའི་ད་དངོས་སུ་ལག་བསྟར་མེད་པ་དེ་ད་ལོ་ནས་ལོ་ད་ལྟ་ད་ག་གནས་སྟངས་ཆགས་བསྡད་ཤག་ལགས། ལགས་ལགས། ཨ་ནི་འདི་ནས་ད་ལྟ་ད་དཔེར་ན། དེ་མ་ཡིན་པའི་ད་ང་ཚོ་བརྗོད་གཞི་གཞན་པའི་ཐོག་ལ་བཀའ་མོལ་ཞུས་པ་ཡིན་ན། ད་དཔེར་ན་ཆབ་སྲིད་ཀྱི་རང་དབང་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་སོང་ཙང་ད་ཡང་རྒྱ་ནག་གཞུང་གིས་བོད་ནང་ལ་ཡ་ད་ཅིག་ཆབ་སྲིད་ཀྱི་རང་དབང་ཨ་ནི་རྩིས་མེད་རྡོག་རོལ་བཏང་བའི་གནས་ཚུལ་མང་དག་ཞིག་ཡོང་བསྡད་ཡོད་རེད། དཔེར་ན་དཔེ་མཚོན་འདྲ་བོ་ཆ་བཞག་ཡོད་ན་མགོན་པོ་སྐྱིད་ལགས་ཆ་བཞག་པ་ཡིན་ན་ཁོ་རང་གི་སྤུན་མཆེད་རྡོ་རྗེ་བཀྲ་ཤིས་ལགས་ད་ཅིག་གློད་གྲོལ་ཡོང་ཡ་ཆེད་དུ་ཁྲིམས་ཞིབ་དྲང་པོ་དགོས་ཡ་དང་འདི་འདྲས་ཀྱི་འབོད་སྐུལ་བྱས་པའི་སྐབས་ལ་ཡ་ཁོ་རང་གི་འབོད་སྐུལ་ལ་ཡ་བདག་པོ་རྒྱག་ཡ་ཕར་བཞག་བྱས་ནས་འདི་འདྲའི་འབོད་སྐུལ་ཞུ་མཁན་ལ་ཡ་རྡུང་རྡེག་བཏང་འདི་འདྲའི་མནར་གཅོད་བཏང་བ་འདི་འདྲའི་གནས་ཚུལ་ཡོང་གི་རེད། དེ་མ་ཡིན་པའི་གི་ད་ཡང་ལོ་འདིའི་ནང་ལ་ཡ་ད་ཅིག་ཆབ་སྲིད་དེ་རང་དབང་རྡོག་རོལ་བཏང་བའི་གནས་ཚུལ་འདི་འདྲའི་ཡང་ག་རེ་འདྲ་བོ་བྱུང་ཡོད་ན། ལགས། སྤྱི་ཡོངས་ཀྱི་ད་ཆབ་སྲིད་དང་ཨ་ནི་སྨྲ་བརྗོད་རང་དབང་ད་མཉམ་དུ་འགྲོ་གི་འདུག་གང་ཡིན་ཟེར་ན་ད་ཆབ་སྲིད་ཀྱི་རང་དབང་དེ་བེད་སྤྱོད་བཏང་ཡ་ལ་ཅིག་བཤད་ས་དང་དེ་འདྲའི་གོ་སྐབས་ཅིག་དང་འབྲེལ་བ་ཆགས་ཀྱི་ཡོད་དུས་རེད་བ། ཨ་ནི་ད་ལྟ་གསུངས་པ་ནང་བཞིན་རེད། མགོན་པོ་སྐྱིད་ལགས་ཡང་ནས་ཡང་དུ་ད་ལོ་ཐེངས་མ་མང་པོ་རྦད་དེ་ལྷ་ས་ཁྲིམས་ཁང་མདུན་ལ་ཡོང་བྱས་རེད་བ། ལས་ཁུངས་མདུན་ལ་ཡོང་བྱས་ཅིག་སོ་སོའི་གི་སྤུན་མཆེད་སྐོར་ལ་འདུག་ཅིག་གནས་ཚུལ་རག་ཐབས་དང་ཁོ་རང་ཅིག་ནག་ཉེས་མེད་ཟེར་བྱས་ཞུ་གཏུག་ད་བྱེད་ས་མེད་ཅེས་ད་རྦད་དེ་འུ་ཐུག་ནས་འདུག་ཅིག་ད་གནས་སྟངས་ཆགས་བསྡད་ཡོད། དེ་ལས་ད་གོང་དུ་གསུངས་པ་ནང་བཞིན་རེད། རྦད་དེ་རྡུང་རྡེག་བཏང་བྱས་ཕྱིར་འབུད་བྱེད་ཡ་ཐབས་ཤེས་བྱས། ད་ལྷ་ས་ནས་རྦད་དེ་མར་བཏོན་ཡ་གི་ཐབས་ཤེས་བྱས་པ་མ་གཞི་ཁོ་རང་གི་དཀའ་ངལ་དངོས་གནས་ག་རེ་རེད་ཤག་ཨ་ནི་འདི་ལ་ག་འདྲས་ཞུ་གཏུག་བྱེད་དགོས་ཡོད་མེད་ལམ་སྟོན་དང་དེ་འདྲས་ད་ཕར་བཞག་དེ་འདྲས་གནས་སྟངས་ཆགས་བསྡད་ཡོད་ར། ཨ་ནི་དེ་ལ་དམ་དྲག་དེ་ཨ་ནི་ཕལ་ཆེར་ལམ་ཁ་གསུམ་འདྲ་བོ་ཞིག་ནང་ལ་འགྲོ་གི་ཡོད་པ་འདྲ་བོ་ཞིག་འདུག་ད་དང་པོ་དེ་ས་གནས་རང་ལ་རྦད་དེ་འཇིགས་སྐུལ་བྱེད་བྱེད་ཚང་མ་ལ་ཞེད་སྣང་གི་རྦད་དེ་དངངས་སྐྲག་བཟོས་བྱས་རེད་བ། མདུན་ལ་ཉེན་རྟོག་པ་ཡིན་ནའི་མང་ང་མཐོང་ཡ་ཡོད་རྒྱུ་བྱས། ཨ་ནི་དེ་ཉེན་རྟོག་པ་ཡིས་ད་ང་ཚོ་ལས་ཁུངས་police station་དེ་ཚོ་ཡང་མང་ང་བཙུགས་ཡ་བྱས། མདུན་ལ་ད་ཅིག་འདི་དངངས་སྐྲག་འདི་བསླངས་བསྡད་ཡ་བྱོས་ར། འདི་གཅིག་ལམ་ཁ་ཆགས་ཀྱི་འདུག་གཉིས་པ་འདི་ག་རེ་རེད་ཤག་ལབ་ན། ཨ་ནི་མི་དཀྱུས་མ་འདུག་ཅིག་ལས་ཀ་ནང་ལ་བཅུག་བྱས་ར་བ། ད་ཉེན་རྟོག་པ་རང་མ་རེད་དེ་ལས་ད་གསང་ཉུལ་འདྲ་ཆགས་བྱས། ད་ཕར་ཚུར་ལེན་བྱེད་མཁན་འདྲ་བོ་ད་ཨ་འདྲ་ཆགས་བྱས། དཔེར་ན་ཆ་བཞག་ན་ཨ་འདྲ་འདུག་དེང་སང་ཡིན་ན་ཁ་ལག་དང་ཚང་མ་ཁ་པར་ཐོག་ནས་མངགས་ཡ་ད་ཨ་འདྲ་ཡིན་དུས་ཙམ་པ་འདི་སྐྱེལ་མཁན་འགྲོ་མཁན་དེ་ཚོ་ཡང་ཕ་གིའི་རྒྱ་གར་རྒྱ་ནག་གཞུང་གི་ད་ཉེན་རྟོག་པ་དང་ཁོང་རང་ཚོ་མཉམ་དུ་ལས་ཀ་བྱེད་ཀྱི་ཡོད་པ་དེ་འདྲས་ཀྱི་ཡང་དམ་དྲག་ཅིག་བྱས། དེ་ནས་གསུམ་པ་དེ་ལ་ད་ཅིག་རྒྱ་ཆེ་ས་དང་ཅིག་ཉོབ་ཆེ་དེ་སྤྱི་ཚོགས་ཀྱི་དྲ་རྒྱ་དེ་ཚོ་ཆགས་བསྡད་ཡོད་ར། དྲ་ལམ་དེ་ཚོ་བེད་སྤྱོད་ཐོག་ལ་ཨ་ནི་དམ་དྲག་ཤུགས་ཆེན་པོ་བྱས། ཨ་ནི་བེད་སྤྱོད་བྱེད་ཡོད་པ་དེ་ཚོ་ཡི་སོ་སོའི་གི་སྨྲ་བརྗོད་རང་དབང་དང་ཆབ་སྲིད་གནད་དོན་སྒང་ལ་ཅིག་བསམ་ཚུལ་ཕུལ་མཁན་བྱུང་བ་ཡིན་ནའི་དེ་མར་བཏོན་ཡ། ཨ་ནི་དེ་ལ་གཞུག་གུ་བཀར་ཡ། དེ་ཚོ་ཚང་མ་མུ་མཐུད་ནས་འགྲོ་བཞིན་པ་རེད། ལམ་ཁ་ད་དཔེ་ཁག་པོ་ཆགས་འདུག་གཞུང་ལ་སྐྱོན་བརྗོད་བྱེད་དུས་ཙམ་པ་ཧ་ལམ་མ་སོང་ནས་ལམ་སང་ད་དེ་སྐྱོན་བརྗོད་དེ་ལའང་ཅིག་གནད་དོན་ཅིག་དངོས་གནས་རྒྱབ་ལྗོངས་ཅིག་འདུག་པས་མི་འདུག་པས་ལྟ་ཡ་ཕར་བཞག་བྱས། ལམ་སང་ཁ་བྲལ་རིང་ལུགས་ད་ཅིག་མིང་ཅིག་གཡོལ་བྱས་རེད་བ། དེ་འདྲའི་མིང་བཏགས་བྱས་ཨ་ནི་ལམ་སང་ཅིག་བཀག་སྡོམ་བྱས་དང་དྲག་གནོན་བྱས་ཅིག་ཡོང་བསྡད་ཡོད་རེད་བ། ཨ་ནི་དེ་དཔེར་ན་ཆ་བཞག་ན་ད་ལྟ་ཡུལ་ཤུལ་རྫོང་ནས་ཡིན་པའི་ད་ཡུལ་ཤུལ་ཁུལ་ནས་ཡིན་པའི་ད་ཚེ་རིང་མཚོ་ལགས་ཡིས་ཡང་དེ་འདྲའི་དཀའ་ངལ་བཤད་དུས་ཙམ་པ་ཡང་མོ་རང་ལ་རྦད་དེ་བཅར་འདྲི་ནན་པོ་བྱས་ཡ་དང་རྡུང་རྡེག་བཏང་ཡ་དེ་འདྲའི་གནས་ཚུལ་བྱུང་བསྡད་ཡོད་ལགས། འདི་ནས་ད་ཡང་གནས་ཚུལ་གཞན་པ་ཅིག་ལ་ཡ་ཆ་བ་ཡིན་ན་ད་ཁོར་ཡུག་གི་གནས་སྟངས་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་སོང་ཙང་ད་དཔེར་ན་རྒྱ་ནག་གཞུང་གིས་བོད་ནང་ལ་ཡ་ད་ཅིག་གི་བོད་མིའི་ཁེ་ཕན་དང་ད་ག་ནང་བཞིན་བོད་མིའི་མངོན་འདོད་དང་རྩ་བ་ཉིད་ནས་མ་མཚུངས་པའི་གི་ད་ཅིག་ཁོར་ཡུག་གཏོར་བཤིག་བཏང་ཡ་རེད། གཏེར་ཁ་སྔོག་འདོན་བྱས་དེ་འདྲས་ཀྱི་ལས་གཞི་མང་པོ་ཅིག་བྱེད་ཀྱི་ཡོད་རེད། ཁོར་ཡུག་དང་འབྲེལ་བའི་ཐོག་ལ་ཡ་ད་ཅིག་རང་དབང་རྡོག་རོལ་བཏང་བའི་གནས་ཚུལ་དེ་འདྲས་ག་རེ་བྱུང་ཡོད་ན། ལོ་འགོ་བཙུགས་དུས་ཙམ་པ་ད་གནས་ཚུལ་ཆེ་ཤོས་འདྲ་བོ་ཅིག་ད་སྡེ་དགེ་གི་སྐམ་ཐོག་ཆུ་རགས་བརྒྱབ་ཡ་དེའི་སྐོར་ལ་བྱུང་སོང་བ། དེའི་སྐབས་སུ་ད་ཕ་གིའི་གི་ས་གནས་ལ་ཡོད་པའི་ཨ་ནི་དགོན་སྡེ་དྲུག་ར་དབོན་སྟོད་བརྩིས་པའི་ཨ་ནི་དབོན་སྟོད་དགོན་པ་བརྩིས་པའི་དགོན་སྡེ་དྲུག་ལ་རྦད་དེ་མེད་པ་རྩ་མེད་འགྲོ་ཡ་གི་ཉེན་ཁ་དང་དེ་ནང་ལོགས་ལ་ད་རྦད་དེ་དུས་རབས་13་དུ་བ་ནས་ཕྱིན་ནས་རྩ་ཆེ་གི་དེ་ནང་ལོགས་ལ་དཔེ་མང་པོ་དངོས་པོ་དཔེ་མང་པོ་ཡོད་དུས་ཆོས་ཕྱོགས་དང་འབྲེལ་བའི་དེ་ཚང་མ་ད་རྩ་མེད་དུ་འགྲོ་དུས་ཙམ་པ་རྦད་དེ་ཚང་མས་བརྙན་ཐུང་དང་དེ་འདྲ་ནང་ལ་གཟིགས་པ་ནང་བཞིན་རེད་བ། རྦད་དེ་ས་གནས་ཀྱི་གཞུང་གི་ལས་བྱེད་ལ་ད་རྦད་དེ་ཞོ་འཐེན་བྱས་རེད་བ། འདི་ཅིག་མཚམས་འཇོག་བཞག་རོགས་བྱེད་ཟེར་ནས་ད། ཁ་སང་ཡང་ཉེ་ལམ་ལ་ད་ལྟ་BBC་གིས་ཡང་ཅིག་གནས་ཚུལ་བཏོན་པ་ནང་ལ། རྒྱ་ནག་གཞུང་གིས་ཕའི་ས་ཁུལ་གྱི་ལབ་ཡ་ལ་ཡིག་ཆ་ནང་ལོགས་ལ་ཨ་ནི་མི་མང་ཚང་མས་ཀྱི་མོས་མཐུན་བྱེད་ན་ད་རེད་བ། བརྒྱ་ཆ་མང་ང་ཅིག་གིས་མོས་མཐུན་བྱེད་ན་ཨ་ནི་ཁོ་རང་ཚོ་ལས་གཞི་འདི་ཨ་ནི་སྤེལ་ཡིན་ཟེར་བྱས་འཁོད་འདུག་དེ་ལས་ཡིན་ནའི་མི་མང་མཉམ་དུ་ལ་གོ་བསྡུར་དང་མི་མང་གི་འདོད་པ་ཡོད་མེད་དང་དེ་འདྲ་ལ་ཅི་ཡང་རྣམ་པ་མེད་པའི་ཐོག་ནས་ད་ད་ལྟ་འདུག་བྱུང་བ་འདི་ཚོ་ད་དབྱིན་ཇིའི་ཐོག་ལ་ཀོན་སེན་ཊི་ལབ་ཡོད་ར། བོད་མི་ཕའི་ས་གནས་གནས་སྡོད་བྱེད་མཁན་ཁོ་རང་ཚོ་གི་དང་པོ་ཉིད་ལ་དེ་ལ་རྒྱབ་སྐྱོར་གྱི་རྣམ་པ་ཅིག་གཞུང་ངོས་ནས་ལེན་དགོས་ཡོད་རེད། དེ་ལས་ད་དེ་ལ་གདམ་ཁ་མེད་བཞིན་དུ་དུས་ཚོད་ཐུང་ཐུང་ཞིག་ནང་ལ་མགྱོགས་པོ་སྟོང་པ་བཟོ་དགོས་ཡོད། དེ་འདྲས་ཀྱི་མི་མང་ལ་སྡུག་པོ་བཏང་ཡ་ད་དེ་འདྲས་ཅིག་བྱུང་བ་འདི་ད་གནས་ཚུལ་ཆེ་ཅིག་ཆགས་བསྡད་ཡོད་རེད། ཁོར་ཡུག་གི་ཐོག་ལ་ཞེ་ན། ད་ལྟ་ཡང་ཉེ་བའི་ཆར་ལ་ཡར་ཀླུང་གཙང་པོ་ལ་ད་ཁ་སང་ཁ་ཉིན་དུ་གོ་ཐོས་ལ་ད་གོ་ཡ་ཅིག་ཡང་གནས་ཚུལ་ཡར་ཀླུང་གཙང་པོ་ལ་ད་བོད་ནང་གི་ཆུ་རགས་ཆེ་ཤོས་དེ་རྒྱབ་ཡ་གི་རྒྱ་ནག་གཞུང་གིས་ད་དུ་གཏན་འཁེལ་ཆགས་ཡོད་རེད་ལབ་བྱས་ལབ་ཀྱི་འདུག་ད་དེ་ལ་ད་ལྟ་ཞུ་གནས་ཚུལ་གསལ་བོ་ད་དེ་ཚོ་ང་ད་ལྟ་འབྱོར་མ་སོང་། ད་ཁོར་ཡུག་ད་འདི་གསུང་དུས་ཙམ་པ་ད་ཉེ་ཆར་ཡང་ཀརྨ་བསམ་འགྲུབ་ལགས་རེད་བ། ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་འགྲུབ་ལགས་ལོ་15འི་གི་ཁྲིམས་ཐག་བཅད་བྱས་ཨ་ནི་འདུག་སེ་མར་གློད་གྲོལ་ཐོབ་པ་བྱུང་ཡོད་རེད། ད་ཡིན་ནའི་ཡང་ང་ཚོ་གིས་རྦད་དེ་མངོན་གསལ་བདེ་བོ་ཐོག་ནས་པར་ནང་ལ་ལྟ་དུས་ཙམ་པ་རྦད་དེ་མི་གཉིས་ཀྱིས་སྐྱོར་དགོས་འགྲོ་དགོས་ཡ་དེ་འདྲའི་གི་གནས་སྟངས་ཡིན་དུས་ཙམ་པ། གཅིག་གི་སོ་སོའི་གི་ཁྲིམས་ཐག་དེ་ལོ་ཡུན་ཚང་ནས་ཡོང་གི་ཡོད་དུས་ཙམ་པ་གལ་སྲིད་ད་གློད་གྲོལ་ཐོབ་སོང་ཟེར་ནའི་ཡང་ད་ཕ་མ་ནང་མི་ཚོ་ལ་ཨ་ནི་དགའ་སྤོབས་ག་གམ་ཡོང་གི་ཡོད་ན་རྦད་དེ་སེམས་ཁྲལ་བས་རེད་བ། ད་གློད་ཡོད་ནའི་ད་འདི་རྗེས་ལ་ག་ཚོད་བསྡད་ཀྱི་ཡོད་ན་དེ་འདྲའི་དངོས་གནས་ཀྱི་བློ་འཚབ་ཡོང་ཡ་གི་གནས་སྟངས་ཅིག་རེད་ཤག་འདི་དང་འདྲ་བོ་ད་ཁོར་ཡུག་རང་དང་མ་རེད། དེ་ལས་དགེ་བཤེས་ར་ཆུང་དགེ་འདུན་ལགས་རྔ་པ་ནས་ཡིན་པ་ཁོ་རང་ཡང་ལོ་3་དང་ཕྱེད་ཀ་གི་ཁྲིམས་ཐག་བཅད་རྗེས་མར་ཡོང་དུས་རྦད་དེ་གཟུགས་པོ་འཕྲོད་བསྟེན་འདི་ཚོ་ཚང་མ་རྦད་དེ་སྐྱོ་བོ་ཆགས། ད་འདི་དང་འདི་ལྟ་བུ་ཨ་ནི་ནམ་རྒྱུན་དུ་ཆབ་སྲིད་དང་འབྲེལ་བ་རེད་བ། ཆབ་སྲིད་ཀྱི་དེ་འདྲའི་ལས་འགུལ་སྤེལ་རྗེས་འཇུ་བཟུང་བྱེད་མཁན་དང་བོད་མི་བཙོན་པ་མང་ཆེ་མ་ད་གལ་སྲིད་གསོན་པོ་བྱས་ནས་མར་གློད་གྲོལ་ཐོབ་པ་ཡིན་ནའི་ཡང་ཉི་མ་དང་ལོ་ཁ་ཤས་མ་ཤི་མ་བསྡད་ཡ་དེ་འདྲས་ཀྱི་དཔེ་གནས་སྟངས་ཛ་དྲག་ཅིག་ཆགས་བསྡད་ཀྱི་འདུག་ལོ་འདིའི་ནང་ལ་ཡང་རྣམ་པ་ཚོས་ཀྱི་ཤེས་རྟོགས་བྱུང་བ་འདི་འདྲས་ལ་ད་མི་འཛིན་བཟུང་བྱས་པ་དང་བཀག་ཉར་བྱས་པ་འདི་འདྲས་ག་ཚོད་ཙམ་བྱུང་ཡོད་ན་ཤེས་རྟོགས་ཡོད་པ་འདྲ་བོ་ཅིག་འདི་གནད་འགག་ཅིག་རེད་ཤག་གྲངས་ཀ་འདི་མང་ཉུང་གཅིག་པོ་ལྟ་ཡ་མ་རེད་ཤག་ད་གོང་དུ་ད་གིན་དྲི་བ་དང་པོ་འདི་དཔེ་གནད་འགག་ད་ད་ནང་ལོགས་ལ་ཁྱེད་རང་གིས་གསུངས་པ་ནང་བཞིན་རེད་བ། གནས་ཚུལ་ཕྱི་ལ་ཐོན་པ་དང་མ་ཐོན་པ་འདི་ལ་ལབ་དུས་ཙམ་པ་གལ་སྲིད་གྲངས་ཀ་འདི་གམ་ཅིག་ཡོད་པ་ར་བྱས་ན་གཅིག་དེ་ག་རེ་མུ་མཐུད་བྱས་ད་འདོད་དཀའ་ངལ་ཅིག་འཕྲད་བཞིན་པ་ཡིན། ད་དེ་གསལ་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་དོན་དག་གཉིས་པ་དེ་དེ་ལས་མང་ང་ག་འདྲས་གནས་སྟངས་ག་རེ་ཆགས་ཡོད་ན་ང་ཚོས་མ་ཤེས་རྒྱུ་དེ་ཚོ་དེ་ལས་ཛ་དྲག་ག་ཅིག་ཆགས་བསྡད་ཡོད་པ་ཅིག་གསལ་པོ་ཆགས་བསྡད་ཡོད་ར། ད་སྤྱི་ཡོངས་ཀྱི་ད་རྒྱ་ནག་གི་རྩ་ཁྲིམས་ཡིན་ན་འདྲ་ད་ལྟ་མི་རིགས་ཀྱི་བཅའ་ཁྲིམས་ཡིན་ན་འདྲ། མི་རིགས་རང་སྐྱོང་གི་བཅའ་ཁྲིམས་ཡིན་ན་འདྲ། འདི་ནང་ལ་ཚང་མ་ལ་སོ་སོ་གི་ཆོས་རིག་གཞུང་ཉར་ཚགས་བྱེད་ཀྱི་རང་དབང་ཡོད། དེ་འདྲ་གསལ་བོ་ཡོད་རེད། དེ་ལས་ད་དེ་འདྲ་ཚང་མ་མེད་པ་ད་གསལ་བོ་རེད་འདུག་བ། དེ་མ་ཟད་ད་རྒྱལ་སྤྱིའི་གི་ཁྲིམས་ལ་ད་གུས་བརྩི་ད་ག་བ་ག་བ་ད་ལྟ་བར་དུ་ད་རྒྱ་ནག་གཞུང་ལ་སྐྱོན་བརྗོད་དང་འདི་མ་གཏོགས་རེད་བ། མཉམ་འབྲེལ་རྒྱལ་ཚོགས་ཀྱི་དུས་བཀག་གི་བསྐྱར་ཞིབ་ཡིན་དུས་ཙམ་པ་སྐྱོན་བརྗོད་མ་གཏོགས་དེ་ཡག་པོ་བྱེད་བཞག་པ་དེ་དཔེ་ཧ་ལམ་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ལགས། མཐའ་མ་དེ་ལ་སྡོམ་ཅིག་བསྐྱོན་པ་ཡིན་ན་ད་2024་ལོ་དང་དེའི་སྔོན་གྱི་ལོ་འདི་གའི་དེ་ད་ཅིག་བསྡུར་བ་ཡིན་ན་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ག་འདྲ་ཅིག་ལ་ཕྱིན་པ་ལ་ཡ་རྣམ་པ་ཚོས་ཀྱི་ཉམས་ཞིབ་གནང་མཁན་བརྒྱུད་ནས་ག་འདྲ་ཅིག་ལ་ངོས་འཛིན་གནང་། Freedom House་གི་འདི་ནང་སྟོན་རྒྱུ་དེ་ལ་ད་ལེ་ཊེ་སི་ཊི་རི་པོར་ཊི་ཅིག་ཡོད་ར། དེའི་ནང་ལོགས་ལ་ད་བོད་ལ་རང་དབང་ཅིག་མེད་པ་ད་རྦད་དེ་འདི་འདྲ་ཅིག་ཆགས་བསྡད་དུས་ཙམ་པ་སྔོན་མ་ཡི་བརྒྱ་ཆ་ལས་སྡུག་རུ་འགྲོ་ཡོད་དུས་ཙམ་པ་གནས་སྟངས་དེ་སྡུག་རུ་འགྲོ་བ་དེ་གསལ་བོ་རེད་ཤག་ད་ཧ་ད་ད་སེམས་འཚབ་འདི་ད་རྗེས་མ་ད་ག་རེ་ཆགས་ཀྱི་རེད་པས། ད་དུང་མུ་མཐུད་ནས་རེད་བ། ཨ་ནི་གནས་སྟངས་དེ་ག་འདྲ་ཆགས་ཀྱི་རེད། ད་སྡུག་ནས་སྡུག་ཏུ་ད་རྦད་དེ་ཛ་དྲག་ནས་ཛ་དྲག་ཆེ་རུ་ཆགས་ཡ་གི་གནས་སྟངས་ཅིག་མ་གཞི་དེ་འདྲ་མེད་པ་ཅིག་གསལ་བོ་རེད་ཤག་དེ་ཡིན་དུས་ཙམ་པ་འདི་ལ་དཔག་པའི་ང་ཚོ་བོད་པ་ངོས་ནས་རེད་བ། དམིགས་བསལ་གྱི་བཙན་བྱོལ་ནང་ལ་ཡོད་པའི་བོད་མི་དང་ཨ་ནི་རྒྱབ་སྐྱོར་བ་རྣམ་པ་ངོས་ནས་ད་འདི་ལས་ ལས་འགུལ་དང་དེ་འདྲའི་འཐབ་རྩོད་དང་དེ་ཚོའི་ནང་ལ་ཤུགས་ཆེ་རུ་གཏང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡིན། ཨ་ནི་འབྲུག་བདེ་སྐྱིད་ལགས་ང་ཚོའི་ལས་རིམ་འདི་ནང་ཕེབས་བྱས་ད། འདས་པའི་ལོ་འདིའི་ནང་བོད་ནང་གནས་ཚུལ་ག་རེ་བྱུང་མིན་སྐོར་ངོ་སྤྲོད་གནང་བ་འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།